ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་འདི་ངོ་ངའི་བརྙན་ཐུང་ཡག་པོ་ཆགས་སོང་མ་རེད། ཨ་ནི་འདི་གམ་ནམ་རྒྱུན་བརྩིས་ཤིག་ན་ཨ་ནི་གཟིགས་མོ་བ་མང་མི་འདུག་དྲ་ཚིགས་ཚེ། གཟིགས་མོ་ཟེར་བ་ཙམ་གྱི་ཐུགས་རྗེ་གནང་ལེ་ར། ཨ་ནི་ང་དེ་རིང་ང་བརྙན་ཐུང་འདི་ག་འདྲ་ལབ་ན། དང་པོ་བརྙན་ཐུང་འགོ་བཙུགས་འདི་དང་པོ་རེད་ཡ། དང་པོ་རེད། འགྲོ་ག་ཡི་ག་འདྲ་རོ་བྱས་མེད། ཨ་འདི་ནེག་སི་དང་པོ་ནེག་སི་དང་པོ་ལབ་ན། ཁ་སང་ཁ་སང་ཁ་སང་ནེག་སི་དེ་རིང་རེད་ར། ཨ་ནི་དེ་རིང་ང་རྗེས་རེད། ཚང་མ་ལ་ལྟད་མོ་སྤྲོ་བོ་ཡོང་བའི་རེ་བ་ཡོད། ངའི་བརྙན་ཐུང་འདི་གཟིགས་རོགས་གནང་། ངའི་བརྙན་ཐུང་འདི་ག་རེ་ལབ་ན་ད་སྤུན་ཀྱག་བར་ལ་ག་འདྲ་འགྲོ་ཡོད་རེད་ལབ་ནི་ཡ། ང་ཚོ་ད་སྤུན་ཀྱག་ཨེ་འདྲ་འགྲོ་དེ་ཤ་མེ་ཤེ་སེ་མ་གྱོན་ཏེ། ནེ་པ་ལི་ལྟད་མོ་ལྟ་འགྲོ་ག་ངུ་དེ་སྙིང་རྗེ། གྲོད་ཁོག་ཏུ་ངུ་དུ་ཡིན། ཨོ་ཡ། འགྲོ་ག་འདི་བུ་འདི་སྙིང་རྗེ། མིག་ཆུ་འདི་བཀང་ཞིག་སྟེ། སྙིང་རྗེ། མིག་ཆུ་འདི་ཐིགས་པ་ཞིག་བརྒྱབ་ད། ཨ་ཡ་དེ། ཨ་འགྲོ། འགྲོ་མང་མང་མང་ཁ་མ་ལྟད་མོ་ར་ཙི། ཨོ་ཡ། ག་ཅི་ལུང་གི། མོ་མོ་ད། ལྟད་མོ་ཞིག་ལྟ་ནི་ངུ་དེ་ཞིག་གི། ཀྱི་མ་དེ་ནས། མང་བ་འགྲོ་ག་ག་ནས་ངུ་ཡོད། མང་བ་ད་འགྲོ་འགྲོ་མང་མང་། ཨ་ཅོ་དེ་ད། ཨ་ཡ། ལྟད་མོ་ད་ནི་ཨེ་ནས་ངུ་ག་ལ་ག་དེ། ཨི་མོ་ཤ་ནལ་ལེ་ཆ་ཤི། ཨ་མ་ལོ། ད་ད་ངུ་ནི། གདོང་ཁ་ལ་ཡ་གདུང་རྒྱུ་འགྲོ་ངུ་དེ་ཤི། ཨོ་ཁོ་ངུ་དེ་ལ་འགྲོ་ག་ཁོ་ཅི་བིག་ཕེན་རེད་ལ། ད་ཅིང་བུ་མོ་ཞིག་དང་བུ་མོ་ཅིག་གྲོངས་རེད་དེ། དེ་བུ་མོ་གྲོངས་ཚར་སྙིང་རྗེ། ཨོ་ཡ། ག་ཨོ་ཡ། འགྲོ་ག་འགྲོ་ག་ལྟད་མོ་རེད་ག་ཡ་ངུ་གི་ཚོར། གསང་བ་དེ་ར། འགྲོ་འདི་ཤེས་ཀྱ་ད། 2 hours later. Try, try, try. གོ་གོ་ནས་གོ་ནས་ཨེག་ཊིང་། འགྲོ། རྐང་མ་ཡ་སྐྱ་ད་རྐང་མ། Day 2. འགྲོ་ག་ནས་བར་ངས་ཁྱིམ་དུ་ཡོད། མི་མང་ཆེ་ལྟར་གི་མོ་གི་འདུག་སྙིང་རྗེ་མོ་མཐོང་ཡོད་སར། ང་ལ་མ་འཐམ་ན་མོ་ནས་བར་དང་ང་མོ་ལ་འཐམ་དགོས་མོ་ང་ལ་འཐམ་དེ། གཟུགས་པོ་ཏི་ཞིག་དགོས་ག་ར་ན་གི་འདུག་ས་ནི་ངས་འདི་རྩིས་མི་ཤམ་པ། ང་ཚོ་འགྲོ་ཡོད་ཁྱོད་ཡག་པོ་ཞིག་འགྲོ་དང་། མེད་པ། གི་མོ་གི་ཡིན་ཏེ། ཁུ་ཤི་ལ་གི་མོ་གི། ཐོ་དུ་གི། འགྲོ་ག་ཨ་ཅག་པར་རྒྱག་བས། ཨ་ཅག་པར་རྒྱག་བས། ཨ་མ། རྒྱ་མི་ད་ནེ་བ་རོ་ཆི་དུ་གི། ནེ་བ་རེད། ཨ་ནི་མོ་གཟུགས་པོ་ཏི་ཅིག་མུབ་ཅིག་ན་ཡི་དུ་ལ། ང་ཚོ་ངས་འཐམ་གོ། མོ། ཤོ། ང་ཚོ་གྲོགས་པོ་ཆེ། ཨེ་ཆེ། མོ་ཊ་ལས་རྒྱུ་འགྲོ་ཡོ། ར་ཡང་ན་ཡི་འདུག་ལ་སི། རེད་ག་འདྲ་ཞིག་དང་ཨོ་ཁེ་ཁྲོད་ར་སི། འདི་འདྲ། ང་ཚོ་གྲོགས་པོ་གཉིས་གཉིས། ཙེ་གི་ཡང་ལོ་གཉིས། ཁ་ཆེ་གི། ཁ་ཆེ་འགྲོ་ཁ་ཆེ། ཁ་ཆེ་ཁ་ཆེ། ཨོ། ཁ་ཆེ་ན་ད་ལང་བ་ད། ཡར་ལངས་ད་ད། ཡར་ལངས་ད། ཅི་ག་ས་ཞིག་ཏུ། ང་ད་ཁ་ཆེ། ཡ་ཀྱ་ན་ཁྱོད་ཉིན་གཉིས་མིན་ད་ང་དྲན། ཤོ་ཤོ་ཤོ། སུ་དང་པོ་ཐོབ་ན་པ་ནི་པུར་ཟེར་གང་། སློ་མོ་ཤན། སློ་མོ་ཤན་ལ་ག་འདྲ་ཞིག་ཡོད་ཕྱི་ད་འགྲོ་ག་གོ་གོ། ངས་བི་ཌིའོ་རྒྱག་དེ། ལ་ར་ག་ད་ཞིག་པར་གྱི་འོ་ཉིན་ཅིམ་ཐིག་ད་ང་ཚོ་ལམ་ཁ་འགྲོ་དེ། ཕྱི་ནང་འགྲོ་ག་ར་སི་ཤི། འགྲོ་ག་ཁ་ཅིས་ད། འགྲོ་ག་ར་སི་ཤི། ཁ་ཅིས་འགྲོ་ག་ལ་ད། སབ་སི་ཀ་རའི་བར་དེ་ཚོ་གཅིག་ལ་ད་འགྲོ་ག་སབ་སི་ཀ་རའི་བར་དེ་ཚོའི་སྦག་སྦག་ལིབ་ཏེ་སི། གྱོ་ལ། གྱོ་ལ་ད་ལ་ཁེ་གོ་མི་འདུག་ག་ཞིག་འདུག་ཨོ་མོ་རང་མགོ་ན་ཡི་འདུག་ལ་སོ། ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ངའི་བརྙན་ཐུང་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚོ་ལ་ངས་ཐུགས་རྗེ་གནང་ལབ་ཡིན་ན། བརྙན་ཐུང་ཚང་བཟོ་ཡོད་མ་རེད་ན་ང་ལ་ངས་འགྲོ་སོ། ང་ཞིག་ན་ང་སབ་སི་ཀ་རའི་བར་དེ་ངས་ཀྱི་སབ་སི་ཀ་རའི་བར་དེ་འདི་རེད། པ་རའི་ཝེ་ཊི་ལའིཀ་ཧའིཌ་ཞུ་བྱས་ཡོད་ར། ཁྱེད་ཚོ་མཐོང་མ་རེད། ནས་མ་ཡིན་མ་ཕྱིར་ན་ང་རང་ལ་དཀའ་ལས་རྒྱག་པ་ནང་བཞིན་ང་འབྲས་བུ་སླེབས་ར། ད་ལྟ་བུ་དེ་ང་ཐུགས་རྗེ་གནང་ལབ་ཡིན། Love you. ཐུགས་རྗེ་གནང་འགྲོ་ཡོད། ཐུགས་རྗེ་གནང་། མོ་ནེ་བར། So she can't talk right now. ངའི་སྙིང་གི་བརྩེ་བ་བུ་མོ་འགྲོ་ག་ལ་སེམས་ཚེ། She's so cute. Oh my God. Look, look, look. ཨ་མ། པོ་ཏི་གི། ཁོ་ཨོ་སེ་སོ་ཇོ་ཀི་བ་ར་ནམ་འགྲོ་ག་ལ་སྙིང་རྗེ་རྐང་པ་ན་ཡི་འདུག་ལ། འགྲོ་ག་ཚོར་བ་ག་འདྲས་འདུག་ཅིག་ལ་ད། སྙིང་རྗེ་ནེ་བ་ཆ་རོ་དེ་རེད། ནེ་བ་ལ་ནི་ཏིས་བོ་རིང་རོ་ཆ་རོ་དེ་གོ་ནས་ཡི་འདུག་ལ། We are here with Tokiwara and she is here. And she is laughing. Laughing खाना है। पानी पूरी खाना है? Laughing खाना है? दो टक्के के दानों मार के फोन कर। པར་སྐྱེ། འགྲོ་པར་སྐྱེ་ཤོ། ཀྱེ་དེར་པར་ཡོད་ཡག་པོ་ཐུག་ཤོ། གོ་ཤོ་གོ་གོ། ཤོ་ཤོ་ད། ཀྱེ་འགྲོ་དེ་ཤི། འགྲོ་ཁ་ཅིས། ཁོ་ལོ་གར་ད་གང་ག་ལ་ས་ཁོ་ལ་འདོད་ཡ། ག་རེ་གོ། ཁོ་ལོ། ཁོ་ལོ། གོ་དེ་ན་གང་ག་ལ་ཁོ་ལོ་ཡོད། པར་ཡོད་ཉིན་ཆེན་མོ་ཡོད་མཐོང་། ག་རི་བ། ཨེ་ཅོག་སོ་དོ་དོ། ཨ་ཡེ་འོ་ཅོག་རེ་ཤི། དོ་ག་ནེ་བ་རེ་ཤ་ཉིན་རྗེ་ཚ་བར་དེ་ཤི། ཨ་ཅིང་ལམ་ཁ་ནས་དུ་ནི་ཀ་ལི་དོ། ཚ་བ་ཞིག་ཚ་བ་ར། ག་འདྲས་ཡུ་སི་བྱས་རུང་ང་དྲན་པ་གྱིས། 98ལོ་ལ་སྟེ། ད་སི་ཊར་ཊི་བྱོས་ར། ཆང་བུ་ཞིག་ཆང་བུ་དྲན་གྱི་མེད། ཆང་བུ་ཡག་པོ་བསྡད་ཟེར། འཇུ་འགྲོ་ནེ་བ་རེད། ཚ་བ་བར་དུ་ཞིག་ཚ་བ་རེད། ཨ་མ་ཚ་སོ་རེད། སྐུ་མཁྱེན་སྨོན་ལམ་རྒྱག་རོགས་གནང་། འགྲོ་རྒྱོ་དྲག་ཤོས་རེད། མང་པོ་ད་ནི། ཨ་མ་ཐ་ཡི་འགྲོ་ཐ་ཡི། ལོག་སོ་གོ་སམ་སོ་ནི་ཇེ་འགྲོ་ནེ་བ་ཆ་ཤི། སེམས་ད། ཆུ་བཏུང་། ཆུ་ག་ཚོད་བཏུང་གི་ར་གཅིན་པ་རུ་ཚ་བ་ཆ་ཡི། པར་ཁས་མ་ཆེ་ཡག་པོ་ཆེ་ན་ཚོ་བཏུང་། ཆུ་ག་ཚོད་མང་པོ་བཏུང་ན་གཅིན་པ་རུ་ར་ཚ་བ་ཆ་ཡི། ཚ་བ་ཡོད་ཤུགས་ཆེན་པོ་འདུག་གས། ཁ་དེ་མ་ཎི་རིལ་བུ་སྤྲད་འོང་ན་མ་ཎི་རིལ་བུ་ཟ་ལ། ཁ་དེ། ཁ་དེ་འདུག་ཁ་སྔ་མོ་གོ། ཨ་མ་ཚ་བ་102། ཨིན་ཡོང་སྲིད་རེད། ཚ་བ་102་རེད། 102.1། ད་ཁ་ཅིག་རྐང་པ་ཡང་ཆུ་ནང་སྦང་དགོས་དུས་སོ་ངས་ཆུ་གི་རེད་འོ་ལ། ངས་མ་ཚ་བ་འདུག་འོ་ལ། ཡ་དེ་ཤོ། དེ་ཤོ་དེ། རྐང་པ་སྦང་དགོས་ར། རྐང་པ་སྦང་ཁ་པ། ཚ་བ་ཁྱག་གི་ར་དྲག་གི་ར། རོ་མོ་རང་རྐང་པ་སྦང་དེ་རེད། ཆུ་དང་པོ་ན་སྦང་ལེན་པ་རྐང་པ་དེ། སྨན་སྤྲད་འོ་སམ་ཤ་བེག་ལ་ཁྱིན་འགྲོ་ཤི་ར་འོ་དེ་ནང་སྨན་ཡོད་ར་ད་ནི་དེ་ཤེལ་ཟེར་གི་རེད། བྲོ་བ་ནེ་བ་རེད། ཚང་མ་ཧ་གོ་ར། འདི་ཐུག་པ་བཟོས་ཡིན་པ་བྲོ་བ་ཅིག་ཐུག་པ་ཅིག་བཟོས་དེ་ནི་མོ་སྨན་ཁང་འགྲོ་ཚ་བ་102་ལ་ན་ཞེ་ན་ཧོ་ར་འོ་དེ་བཟོས་དེ་དེ། ཚེ་ཅི་ལུ་མི། ཨ་ཙི་ང་འདི་ཐུག་པ་ཉོ་ས་དེ་ལ་གུ་གལ་པེ་འགྲོ་མ་སོང་། ཊེག་ནི་ཀལ་ཨི་ཤུ་རོ་སྟེ། ཚེ་ཉོ་ས་ལ་ད་ང་ཚོ་སྐྱིན་པ་བཞག་ཡོད་མ་རེད། ཐུག་པ་ཉོ་ས་དེ་ད་ང་ཚོ་རྟག་པར། ང་ཚོ་རྟག་པར་རུ་ཉོ་གོ་ར་ཅ་ལག་འོ་དེ་ཡིན་ཅང་ང་ཚོ་སྐྱིན་པ་རུ་བཞག་ན་ཡི་ཅི་ལ་དངུལ་སྤྲད་ནས་འགྲིག་གོ་ར་ད། གུ་གལ་པེ་འགྲོ་མ་སོང་། ཨ་ནི་ཕ་ཚེ་ཉོ་ས་དེ་ལ་ད་ང་ར་འགྲོ་ཡོད་རེད་ཡ། དངུལ་མ་སྤྲད་ན་ཅ་ལག་ཁྱེར་ཡོང་མ་རེད། འོ་ནི་ད་ཐུག་པ་ན་ཚེ་ཡོད་མ་རེད། ཁ་ཡ་མ་ད་ཡག་པོ་ཅིག་ཟེར་ར་འགྲོ་གོ་ཞིམ་པོ་ཆ་འགྲིག་གོ་ར། ཐུག་པ་ཡ་མ་སོགས་ཤིག་ཨ་འགྲོ་ད་ལ་སྟེ་ཨིན་འདི་ཆིག་ད་ངས་ལྟེ་ག་ཕྱིན་པ་མ་སྟོན་སི་ད་ཐུག་པ་རྒྱག་སི་ཁེ། ཁ་ལག་ཟ་ས་ར་ལ་སྟེ་ངས་ཀླུ་ཁ་ཕྱིན་ད་ར་ཡང་པར་གེ་ཡོད་མ་སྟོན་ག་ཐོ་ཨ་རོ། ནམ་གྱི་ཁ་ལག་སྦལ་གསུམ་ཟ་ཡ་དྲན་པ་བརྗེད་དེ། ཙི་མ་ལེ་འགྲོ་ག་ཁ་ལག་སྦལ་གསུམ་ཟ་ཡ་ཧ་ཅི་དེ་རིང་། ཙི་མ་ལེ་འགྲོ་ག་མེམ་གྱི་སྐད་ཆ་ཡག་པོ་ཤེས་ཁ་མ་ལོ་ལ། ཏིས་སྐར་མ་10་སྟེ་ཨ་ནི་ང་ཚོ་ཡོད་ཆུ་ཡག་པོ་བཏུང་། ཨ་ནི་སྨན་ཟ་གོ་ཟེ། ཨོ་ཁེ། ཨོ་ཁེ་ལ་ད། ཨོ་ཁེ་ལ་ད། Very good. Active ཆུར། ཨེ་ས་སོ། ཨ་ནི་ཝེ་སི་ལིན་ཆུ་ས། ཝེ་སི་ལིན་ལ་ཆུ་བིགས། དེ་ཉ་ལོ། འུ་ཐུང་བར་རྒྱ་ནི་སྔོན་ན་དོན་གྱི་རང་ཚ་བ་དྲག་རུ་སེམས་ཁྲལ་མ་བྱེད། Bye, good night འགྲོ་ག་ཁྱེད་ཚོ་ལྟད་མོ་འདི་ལྟ་ལོ། སི་ཊར་ཊིང་རེད་ད་ནི་ཤི་ནི་ཡོད་སེམས་པ་སྐྱོ་ཡག་པོ་འདུག་པཱ་ལགས་ཡོད་སཔོ་ཊོ་སཔོ་ཊོ་ལ་སཔོ་ཊིབ་འདུག་ར་དཔེ་རྒྱབ་སྐྱོར་ཡག་པོ་བྱེད་ངེས། གར་བྱེད་ན་མ་བྱེད་ན་just go for it ལབ་ཆོག་ཁྱོད་རང་བྱེད་ཡ་འདོད་པ་ཡོད་ན། མིག་ལ་འོ་ན་འདི་ཚུགས་ཀྱི་ཁྲི། ཨེ་ཅོག་ཙོང་འདི། ད། ཁོ་སྤྱི་བཏང་ནས་ཨེག་ཊིང་ཡག་པོ་ཡོད་རེད་ད། ཧོར་མེ་ལ་ཧ་ཚེ་རེད། Put the bread here. Read the mouse. And come to the family the place. Never learn what the cake and not the family. Just English less ད། ང་ད་འདི་རང་ག་གལ་ཅི་ཅི་ཡིན་པ་འགྲོ་ག་ཉལ་ཏེ་ཤ། ང་ནི་ཁ་ལག་ཟ་ཚ་ཡི་ལྟད་མོ་ལྟ་སྟེ། ཨོ་ཡ་ཤི་ནང་ལ། འདི་ནས་ང་གཟུགས་པོ་བཀྲུས་ཉལ་བ། སེང་འཛིན་གྲྭ་གྲོངས་རེད། वो वाला अमरूद का कटी मिला जो हम दो का वापस दिए थे। वो सारा कुआं का पानी होता है ना, वो फसलों को एक सम्मान मिलता है, फिर भी करेला कड़वा खट्टा होता है। ཨ་ཅེ་རུ་ལ་དེ་ཤི། ཨག་ཤེ་ཇི་གའུ་སོ་ཕི་ཡོད་ར། ཇེག་ལིན། སེང་གེ་འདི་རང་རེད་ད་ཨག་ཤེ་ཇི་གུ་རུ་ད་ལྟ་སྤོ་སྤོ་ཤི་ད། ཁོ་ཙམ་ད། ཡོད་ཡག་པོ་འདུག་ད་ཡིན་ཡ། ཡིན་ནའི་ཁོ་རང་གི་སྲས་ཀ་དང་སོ་ཕི་ལ་འོ་དེ་སྲས་དོ། ཡིན་ཅི། འོ་དེ་ཨག་ཤེ་ག་ལ། སྤོ་སྤོ་དེ་ཡིན་ན་ཟེར་ཁྱོད་ང་སྐྱབས་རེད་དཔེ་ཡག་པོ་འགྲོ་ལ་ཟེར་ཨག་ཤེ་ཡིན་ལ། སྐྱབས་དགོས་བྱུང་ལ་ག་ཅི་ན་ན་ཁྱོད་ལ་སེང་གེ་སུ་གང་གི་སྲས་ཐུག་མ་ལ་ཟེར་ང་མ་གཏོགས་ལ། कब तुम माई के चैन ठीक होगे तो हम धोखा मारेंगे साले। ཅེས་ལྟ་བུ་དེ། ཛོ་སོ་ཆུ་བོའི་ཆ་ཆུ་ཚོད་ཟུར་དུ་དུས་གོ། ཨའི་ཆུ་ཚོད། ཆུ་ཚོད་11་དང་སྐར་མ་22་རེད་ཤག་ང་མགྱོགས་མགྱོགས་གཟུགས་པོ་བཀྲུས་ཉལ་ཡིན་ནམ་སང་ཉིན་འཛིན་གྲྭ་འགྲོ་གི་རེད་གཉིད་འདང་གི་མ་ར། ཨ་ནི་ཚང་མ་ལོ། ད་ང་དང་འགྲོ་ག་ད་ནང་ལ་མང་དྲགས་རྩེད་རྒྱག་དགོས་རེད། ཨ་ཅག་སྤུན་ཀྱག་འོ་མ་ཡོང་གི་ཞིག་ད་རྩེད་མང་དྲགས་ཡོང་གི་ར། རྩེད་མང་དྲགས་ཡོང་གི་རེད། ཁ་ཅོ་མ་ཅོ་ཡོང་གི་རེད། ཡིན་ནའི་ད་ཨ་ཅག་ཅིག་ཡིན་པའི་ཐོག་ནས་ད་ང་མོ་ལ་ལྟ་དགོས་ཡོད་ར། སྙིང་རྗེ་ངའི་སྤུན་ཀྱག་ཆུང་བ་ར། ད་ལྟ་ཨོ་སི་ཁྲ་ཡིན་ཟེར་ནམ་རྒྱུན་ལྟ་ན་ད་ང་རང་ཡང་མགྱོགས་མགྱོགས་དེ་ཕྱིན་ཨ་ཉལ་བ་རེད། ཚང་མ་ལ་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ངའི་བརྙན་ཐུང་འདི་སྤྲོ་ཡོང་བའི་རེ་བ་ཡོད། གལ་སྲིད་ངའི་བརྙན་ཐུང་ལ་གསར་བ་ཡིན་ན་ངའི་མིང་ལ་བསྟན་འཛིན་ནོར་འཁྲུལ་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། གལ་སྲིད་རྗེས་མ་བརྙན་ཐུང་ག་རེ་ཡར་རྒྱས་བཏང་དགོས་འདུག་ག་འདྲ་རོགས་བྱེད་དགོས་འདུག་ཨ་ནི་ཁྱོད་འདི་ཟེར་ན་ཡག་པོ་འདུག་ཨེ་འདྲ་ལབ་ན་ཡག་པོ་འདུག་ཨ་ནི་ངའི་བརྙན་ཐུང་གང་མང་མང་ཤེར་བྱེད་རོགས་གནང་། ཀ་མེན་བྱེད་རོགས་གནང་། ཀ་མེན་བྱེད་རང་ཡོད་ཀྱི་འདུག་ང་མི་ཚང་མ་ལན་བྲིས་ཡོད། ཀ་མེན་བྲིས་འདུག་ག་ལ། ཨ་ནི་ང་གཅིག་ལ་ཡ་དྲན་པ་བྱས་སྟིང་མོ་འདི་ངའི་ཨ་ནི་ཏི་པ་ཅིག་ནའིཊ་ཤོ་ཅིག་འདི་ད་ཡི་ར་མི་མང་ཆེ་དགའ་བོ་དཔེ་བྱེད་ཀྱི་འདུག་ཧ་ན་ན་ང་ཚོ་བོད་པ་ཅིག་ཤེས་རོགས་དང་ཨེ་འདྲ་མང་པོ་དཔེ་རོགས་འདི་གི་ཨ་ནི་ང་འོ་འདི་ལ་བིའུ་ས་10K་སླེབས་ཤི་ར། ལའིཀ་སབ་སི་ཀ་རའི་བར་ང་ལ་ད་3000་4000་ཡང་ཡོད་མ་རེད་ད་ར། ད་དུང་ང་ལའིཀ་བིའུ་10K་རོགས་སླེབས་ཤི། ཐུགས་རྗེ་གནང་ལ་ཡ་འདི་ཚང་མ་ཁྱེད་ཚོ་བཀའ་དྲིན་རེད། Love you, bye. མ་གཞི་ནས་ཁོ་རང་མོ་དང་པོ་ངེད་ལ་ཨེ་འདྲ་ན་གི་འདུག་རོགས་ལ་ཟེར་བ་གོ། ཡིན་ན་ངས་ཨེ་འདྲ་ད་སྡུག་ཅག་ན་ཡོད་རེད་བསམ་མ་ཟ་རྗེས་ལ་ནང་སླེབས་ནས་སྐར་མ་5་ཙམ་ཉལ་ཟེར། ཨ་ནི་བསྟན་པ་ཚ་བོ་ཚོ་རུ་ཤར་ང་ལམ་སང་ཚ་བ་ཅེག་བྱས་ཡིན་ར། ཚ་བ་དེ་ལྟ་བྱས་རྗེས་ལ་མོ་སྨན་ཁང་འགྲོ་ཚུར་ལས་ཁ་ལག་ཟ་ཚང་མ་བྱས་རེད།